ཨ་ནི་ཅི་ག་རེ་ལབ་སོང་ལབ་པ། ང་རང་ཚོ་ཞེ་པོ་ཅིག་དྲན་སོང་། ཨ་ད་སི། གཅིག་པ་གྱོན་ཁྱུ་རུ་རེད་ད། ཅི་ངུ་དོ་རུ་གྱོན་ཁྱུ་རུ་ཞིག་རེད་ཡ། ང་གསུམ་ཀ་ཡ། ང་ལྟོས་འོ་དེ་ང་ལྟོས་ཁ་ཅིག་ང་རོགས་པ་རེད་ཟེར། ད་ང་ཚོ་ཨ་ད་བྲོས་རེད། ཛ་ཅིག་དེ་བིས་མོ་ནི་ཡེ་ཏེས་ལེ། ཨ་ནི་ད་རང་ཚོ་ཉིན་ཞིག་བརྙན་ཐུང་འདི་ཡུན་རིང་པོ་ཞིག་མཐོང་གི་ཡོད་ཀྱི་རེད། ང་ཚོ་དེ་འོ་དེ་ནི་དཔེ་བྲེལ་བ་ཆགས་ཀྱི་ད་འདི་ག་ལ་ཨ་ནི་ང་ཚོ་ང་རང་ཚོ་དེ་ལ་འཛིན་གྲྭ་ཡོད། འདི་ག་ལ་ད་ལོ་ང་ཚོ་ཞུ་དོན་པའི་ཁེ་ཧོ་ལ་ད་ལྟ་ཕྱི་ཟླ་4་པ་ནང་ལ་ཕྱི་ཟླ་4་པ་ད་རེས་ཕྱི་ཟླ་4་པ་ཚེས་10་ནས་འགོ་བཙུགས་དགོས་རེད། ད་རེས་10་ནས་ཡོད། ནི་ང་ཚོ་འདི་གི་བྲེལ་བ་རུ་ཆགས། ཡིན་ནའི་ང་ཚོ་ན་རོགས་དམིགས་བསལ་མེད་ད་ཡ། ད་ནི་ལ་ཆ་ན་མི་འདུག་གུ་ཤི་ན། ཡང་འདི་གུ་ཤི་ཚང་མ་ད་འགྲོ། ཨ་ནི་དེ་རིང་ཨའུ་ཊིང་འགྲོ་ཡ་ཡིན་ང་ཚོ་ཡ། ང་བྱས་ད་ངའི་གྲོགས་མོ་ང་ཚོ་ཡ། འོ་འདི་གི་ངེད་ཀྱི་ད་བློག་བཟོས་བཞག་བསམ་སོང་། ག་ལེ་ན་ཡང་ཧ་གོ་ཡ་ཁྱེད་རང་ཚོ་ཞེ་པོ་ཅིག་དྲན་སོང་། ཨ་ནི་འོ་འདི་གི་ངེད་ཀྱི་ཨོ་ཁེ། ཨ་ནི་སྟོན་ལོ། འདི་སྐད་སོང་ད་འདི་མི་འདི་སྐད་ཅིག་འདི་ང་དེ་ཨ་ཅང་ཏེ་ཏེ་སོང་། ཅིག་མི་ལ་ཉན་ཉན་ཅིག་འདི་ང་བ་ཊར་ཕ་ལའི་གོ་ར་དེ་བ་ཊར་ཕ་ལའི་དེ། Thank you ཨ་ཅང་ཏེ། ཨ་ནི་ཞུ་ཞུ་མང་མང་མ་ལབ་ར། ཨོ་ཁེ། བའི། ངས་སྟོན་གོ་ཨ་ནི། མོ་གཅིག་ལོ་གནམ་གཤིས་ཡོད་ཚོ་དང་ཡ་དམ་ས་ར་གནམ་གཤིས་གནང་ཡ་གི་ཉོག་ཅུ་ད་རིང་ད་ཡང་ཤི་ན་ཉི་མ་ཤར་དགོས་ད་ར་ཡ། ནམ་ཡིན་མར་ཞིག་ཡང་གནམ་གྲང་མོ། ཕྱོགས་རེ་ཞིག་གང་ཞིག་ཉི་མ་རྟག་པར་ཨའུ་ཊིང་འགྲོ་འགྲོ་ཞིག་ཡང་ཆར་པ་འགྲོ་གནམ་གྲང་མོ་རོ་ད་གནམ་ཐིབས་དེ་གི་རོ་སྟོན་གི་ར་ཡ། ད་རིང་ཉི་མ་རོ་ཤི་ན་ཁ་དེ་སེ་ཨ་ཚོ་ཀུར་ཏ་རོ་གྱོན་ནི་ཉི་མ་འགྲོ་སོང་ཚ་བ་ཡ་ཀུར་ཏ་རོ་གྱོན་རིལ་སི་འགྲོ་སེ་ཚོ་མ་འདྲ་ཡ། ཚང་མ་ཕ་ལོབ། ད་འདི་རང་འདྲ་ཡིན། ཨ་ནི་ད་གྲོགས་མོ་ཡང་གང་དགོས་དེར་ང་གནམ་འགྲོ་ཡ། བའི། ཟུང་མོ་འདི་ཤི་ཤི་སར། ཨ་ནི་ཅི་ག་རེ་ལབ་སོང་ལབ་པ། ང་རང་ཚོ་ཞེ་པོ་ཅིག་དྲན་སོང་། ཨ་ད་སི། དེ་ལོ་མགྱོགས་ལི་དེ་ལོ། སང་ཉིན། དེ་རིང་འོ་ན་ཡམ་ན་སང་ཉིན་ད། སོ། ཨ་ནི་ཁྱེད་རང་ཚོ་དཔེ་དྲན་སོང་། ཨ་ནི་རང་ཚོ་ང་དྲན་སོང་། འགྲོ་ཡ་ཙི་མ་འདི། ང་ཧ་ན་ཏི་སི་རུ་ང་ཟ་ཡི་མི་འདའ་ཡོད་འགྲོ་ཡ། གཅིག་གཅིག་ཆུ་གཉིས་ཤུ་སམ་རང་གང་ཤིང་ཧང་ཡ་ད། ཏིས་ང་རང་ཡང་ཏིས་དཀའ་ལས་རྒྱག་པ་མ་རེད། ཨ་ཧང་དཀའ་ལས་རྒྱག་འགྲོ། ཨ་འདྲ་རེད་ད། འདི་གྲོགས་མོ་གཉིས་གང་ལ་དགུན་འདོད་ར་ཟེར་མར་ཤི་བས་ང་དགུན་འདེར་ཤི་ཟེར། འདི་ཁོ་གཉིས་ཚ་ཤ་ཙི་མ་ནམ་རྒྱུན་ད་ང་ལས་ཆ་བར་ད་ར་མང་ཆེ་ང་ལས་ཆེར་རྟག་པ་ཡ། ཁོ་གཉིས་ང་དགུ་དེ་རེད། ད་ཡིན་ཡང་ཨུལ་ཊ་ཤི་བས། ང་གཉིས་ལ་ཚར་ཁོང་ཚོ་ལས་འདྲི་ཤི། སོ་ཨ་འདྲ་རེད་ང་དགུ་དེ་ཡོད། ནམ་ནམ་ད། སྐྱོ་ཆེ་མིན་ནོ་ནམ་རྒྱུན་ད་ཉི་མ་རོ་ཤར་རེད་སྐྱོ་དེ་ད། སྐྱོ་དེ་ད་ནམ་ལ་སྐྱོ་རེད་ཡ། So, and right. ཏིང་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 ། ལས་ཤི་ནི་ལས་ཤི་ན་ཨེན་ཏི་ལང་ཤ་སྟ་ང་དེ་ལ། Let's go. ཨ་ད་ཅི་དགོས། ས་ཚིགས་ཀྱི་དེ་བའི་སི་མ་ལེན་ཅར་སི་ལེ། ཨ་ནི་ང་ག་མེ་ལམ་ལེ། ག་མི་ལི་སུ། དེ་མི་མི་ཤི་ཡོད་ད་ཤ་ཧ་ལ་སུ་དེ་ཤོད། སི་མ་ལེ། དེ་མི་ཤི་ངས་མ་རེད་ཆུ་བུ་ཞོན་ཞིག་ཡིན་ཅི་དེ་ངས་ཆོས་ཆོས། ད་ཧ་ལ་གཅིག་པ་གྱོན་ཁྱུ་རུ་རེད་ད། ཅི་ངུ་དོ་རུ་གྱོན་ཁྱུ་རུ་ཞིག་རེད་ཡ། ང་གསུམ་ཀ་ཡ། གང་ཞིག་གང་ལོག་ལོག་ཧོར་ཁྱུ་ཞིག་ཨ་ཀེ། དེ་རིང་ཡ་གོ་ཚང་སྨོན་ལམ་སྨོན་ལམ་ཧ་ཡ་དེ་མིས་སྨོན་ལམ་དེ་སྟ། བྱང་བ་ཤོད་ནམ་རྒྱུན་ང་ཅེ་གོར་གི་མི་ཡོད་ད་རིང་ང་ཡོད་གོར་སི་ཡ། འོ་ནི་ནི་ནམ་རྒྱུན་ཉིན་ལས་ནམ་རྒྱུན་མང་ཤོས་ང་གོ་གི་ཡོད་ཁོ་ཡི་ང་ལ་གོ་དེ་ཡོད་ད། དེ་རིང་ཕ་སྒུག་དུས་ཕ་ལབ་ས། མ་རེད། ང་དེ་རིང་ཌི་པི་རེ་ཤན་འགྲོ་དེ་ཤི། གྲོགས་མོ་འདི་ནི་ཨ་ཕ་ཁ་ཁ་ཁྱི་དེ་ལབ་པ་དེ་གྲོགས་མོ་བས་འདི་ཁྱི་ལ་ཧ་གོ་རེད། ཨ་ནི་དེ་འདི་ང་འདི་ལ་ལོ་ཡ་རེད། ངས་སྟེ་བིས་འགྲོ་དེ། ལུས་ཏེ་བིས་དང་ཉིན་གཅིག་ཉིན་གཅིག་མུར་ར་ཕྱིན་ཅི་ཕྱིན་ཅི་འདི་ལ་ཤོག་མ་ར། འདི་ལ་ང་ཚོ་ལ་སེམས་ཤིག་ཁྱི་མི་ཡ། Thank you. ཨ་ནི་ལ་ཚང་མ་ད་ས་ཡིན་ང་རང་ཅི། དེ་རིང་ང་ཚོ་ཞེས་སྦྱིན་བདག་སུ་ལབ་ན་པད་མ་རེད། པད་མ་པད་མ། དེ་རིང་པད་མ་རེད། སྦྱིན་བདག་ཆེན་མོ་ལགས། ང་ཚོ་ཞེས་ཡོད་ན་མེད་ན་ལས་བར་ང་ཚོ་ཞེས་དེ་ག་ཡོད་ན་མེད་ན་ང་ཚོ་པར་སོ་ནས་ཡོད་ན་མེད་ན་ཡོད་ན་མེད་ན་དེ་ག་ཏོ་པེ་ཤ་ནས་ལ་ཀེ་བིའུ་སྙིང་རྗེ་མོ་མཐོང་འདུག་ཨ་ནི་ཞུ་ཞུ་ལ་དེ་རིང་ངའི་What's in my bag ཅུ་ཀྱོ་ཀྱོ་ཆུ་ར། ང་ར་མོག་མོག་ཁྱིམ་མི་ང་ཚོ་ཧ་ན་ང་ཚོ་མེག་ཨབ་དང་ཞུ་ཞུ་གོ་མ་ར། ནེ་ཅུ་རལ་དེ་གོ་ལ་ཨར་ཤེ་དེ། བྷ་ར་ཤི་ཁི། From Rare Beauty ཨ་ནི་དེ་ཨེ་སི་ལོ་རེ་ཇི་ལིབ་གློ་སི་ཅི་རེད། ཨ་ནི་a mini perfume from Victoria's Secret. Sorry. ཡ་ད་ང་ཡི་བྱེད། What's in my bag ང་ཡི་བྱེད། ཨོ་ཁེ། ད་མེ་རོ་ལ་བྱེད་ལ་སོང་། ཡ་ཡ། ཨོ་ཡ་ག་མ་ཞིག་ག་མ་ཞིག་ཨོ་ཊོ་ཨོ་ཊོ་ཨོ་ཊོ། ཨོ་ཊོ། ཨོ་ཊོ། ཨ་ཧ། ཝའོ། ཨ་ཧ། ཨ་ནི་ཁ་ཏོ། ག་རེ་ཁྱི་ཡོ། ཞེ་པོ་ཆེན་ཅིག་ཁྱི། ཨིན་ཇི་ལ་ཞེ་པོ་འདི། པེ་སང་གི་ཏེ་སི་ཡ། ཏྲོ་ཏྲོ་ཆུ་ཏྲོ་ཏྲོ་ཆུ། ཨ་ནི་ཁ་མའོ་ཆེ། ངས་ཏོར་ཐར་ཆུ་དུ་ཀུན་ཚུ་སུ། ཨ་ཧ། པར་ཕིའུམ་ཆེ། ཝའོ། པར་ཕིའུམ་པར་ཕིའུམ། པར་ཕིའུམ་ནི་ཡ། བྱམས་པ་དེ་ནི་ཇར་སི་ཡ་ཡ། འདི་ཁྱི་ཇར་སི་ཡ། བྱམས་པ་དེ་ནི་ཇར་སི་ཡ་ཡ། ཨ་འདི་མ་སི་ཀ་ར་རེད་ཡ་ཡ། ཝའོ་མ་སི་ཀ་ར། ཨོ་ཁེ། ཞིམ་པ་ཧ་དོ་ཏིས་ཏེ། ང་དང་ཤོས་ཚར་ད་ཧ་གོ་ཡ། ཨ་ནི་ཞིམ་པ་ཧ་ཁྱི། ལིབ་གློ་སི་ཆེ། ཨ་ཧ། དེ་ནི་མང་དྲགས་ཀྱི་ཤག་ཡ། མོ་ཨེ་འདི་མོ་མོ་ཁི། ཉི་མ་ཆེ་ག་ཉི་མ་ཆེ་ག་དང་པོ་ཤོད་དེ་ཉི་མ་ང་ཨིན་ཚོ་ཅི་མི་ཡ་ཡ། ད་ཨིན་དོ་ལང་དོ་འགྲོ་ཡ་ཡ། ད་དེ་ What's in bag? What's in my bag? ཆེ་དེ་ག་ལ་ད། ཨ་ཡོ་ཡ། ང་དེང་སང་དེ་ཙམ་འགྲོ་ར་ཨིན་ཚར་འགྲོ་ཡ་ཞིག་ཨོ་ཤིས་ད། ཁོ་ང་ཚོ་དེ་ཉར་ཤོར་མེད། ཡ་ཡ། དེ་ཨིན་འདྲ་ཁྱོད་འདུག་ཟེར། ཡ། ཁོང་དུ་ལེ། དེ་ལས་མེ་ཨ་ཤི་ད་ཡ་ངས་མེན་རེ་ཧ། ཨོ་ཡ་ཨོན་དུ་ལེ། ཡ། ཨ་རོ་པུ་རི་ཧ་ཤ་མེ་ཨ་ཅི་གོ་ལ། ལེ་སོ། ཨེན་ཅི་རི་ཐང་ཚོ་འགྲོ་ད་འགྲོ་བཞིན་པ་ཡིན་ད་ད། Oh my god. Okay. དམ་ས་ལེན་ཅི་རི་ཐང་ད་ཐོང་ད་ང་ཚོ་ཊི་པ་འགྲོ་དི་ཡ། ང་ད་རིང་ཡ་དང་པོ་ང་ཨའུ་ཕིཊ་ཡ་ཡོད་འདི་ཕྱིན་དེ་ར་ཡ། ཁ་སང་མེ་ལ་ནི་ང་ཡོད་ནི་དུས་དར་གི་ད། ཅི་ངུ་དང་ལ་ཧྥ་རོག་དར་གི་ད་ཡ། གནམ་གཤིས་དོ་རེད་ས། ཨ་མ་གནམ་གཤིས་དོ་ཨ་ཅེ་ཞོགས་པ་ཞོགས་པ་ནི་གནམ་གཤིས། ནི་བསམ་གཅིག་པུ་ཅང་ང་ཡི་འདི་རང་བསམ་ང་ཡི་གྲོགས་ལ་ས་ས་སྙིང་རྗེ་མོ་ཞིག་ཁྱོང་བསམ་ས་ག་ཡོད། ང་ཆི་ཡ་དམ་ས་གནམ་གཤིས་རུ་མ་ཆི་ལ། འོ་འདི་ལེ། ཧ་གོ། ཧ་གོ་ས་དམ་ས་གནམ་གཤིས་རུ་མ་ཆི་ཡ་ཧ་ས། ཁ་ཀི་དང་། ཡུར་ན་ཁ་ཀི་དང་། ཁ་མ་ཉེ་ཞིག་ཡུར་ན་ཁ་ཅི་ཞིག་ཨེ་ཏྲོས་ཏེ་པ་ད་ཏྲོས། ང་ཟོ་བ་འདི་ཨོམ་ས་ལེ་དེ་ཡེས། ཨོ་ཁེ་ཨིན་ཏེ་མགོ། ཚང་མ་ལས་སོང་ཁ་ལ་ཚང་མ་ལས་ད། ང་དེ་སེ་ཅན་ཆ་ཡིན། ད་འདི་མ་ཡིན་གྱི་ར་མིན་ཤེ་ཆ་རེད། ང་ཧའོ་ཡ་གྲོགས་ཤིག་ཤིག་ག་ནོ། ར་མེན་བུ་ཟ་ཡིན། མོག་མོག་ཟ་ཡིན། པི་ཙ་ཟ་ཚང་མ་ཟ་ཡིན་ད། ཟ་ཟ་ཡིན། རྩིག་པ་ལ་འདི་བྱས་པ། རྩིག་པ་ག་རེ་པ། དེ་རིང་སི་མ་གར་མི་ཧའོ་ཡ། སི་མ་གར་ཀོས་མི་སི་ཏ་ར་ཡ་དེ་རིང་། ཁ་ལོ་ར། Oh my god. ཧ་གོ་སྟེ་ཡུ་ཊུབ་ང་ཆེ་ཟེར་ཡུ་ཊུབ། ཁོ་ཚོ་ཡོ། བ་ཊར་ཕ་ལའི་ཉོས་ཡོ། ཨོ་ཁེ། ཨ་ཕི་ཀན་ཏུ་ཏུ་ཏུ། मेरा कितना हुआ मेरा? ये 150। ད་སྟྲེཊ་པའི་བཏང་ནས་ཡོད། ང་སྒོར་མོ་100མཉམ་སྤྱོད་བྱས་ཤིག་ད་འདྲ་ཅང་ཁོ་ལྟོ་ཤོག་ཨ་ཅེ་ཨོ་བའི་བན་དེ་བའི་བན། ཨ་ནི་ཨ་ནི་དངོས་ཡིན་འདིར། ཁོ་ཡུ་ཊུབ་སི་ནིང་གི་ད་ང་གསེར་ཉོ་འགྲོ་དུས། ང་ག་རེ་གསེར་ཉོ་པ། ཡུ་ཊུབ་པེ་ཤ། ཡུ་ཊུབ་པེ་ཤ་གི་ཡ་ཡུ་ཊུབ་གི་ཚེ་ཡ་རྟག་པར་རུ་ཟིན་ན་ད་ཡ་མིན་ཌེ་ལི་བི་ལོག་བྱེད་རུ་ཟིན་ན་ད་ཉོ་ཐུབ་སོང་གི་འདུག་ཡིན་ན་ཡང་དེ་རིང་ང་ཚོ་དུས་ཚོད་མི་འདུག་ཨ། ཡོད་རང་འོན་ཏེ་ཡང་འོན་ཏེ་བར་དུ་སོང་ད་འོན་ཏེ་བྱས་མ་ཤི་ནི་ཡང་། ཨ་ནི་ཤེས་ལས་བྱ། དེ་དེ་ས་ཚོ་ཨར་བ་ཇ་རེ་ཤི་ལ་ཅུང་མ་པེ་ཤ་མང་པོ་ཟེར་ར་ཨ་ནི་དེ་ལ་འོ་ལ། ཡོ་ཤ་ཨ་ནི་ངེས་དོ་ར་ཧ་ར། ཉི་མ་ད་ཁ་ཁོ་ཤེས་མ་སོང་། ཉི་མ་ཐོ་ཁ་ཁོ་ཤེས་མ་ད་འོ་ཡ་སུ་ག་ལ་ཀ་ལེ་གེ་ན་ཀ་ལེ་ཨ་བུ་རྒྱབ་ལ། ཨ་ནི་སེར་མང་པོ་སེར་དེ་སེར་ཉོ་མ་དུ་ཌའི་མོན་ཌི་ཡོད་ཅག་དེ་ན་ང་ཚོ་ཤོད་ཤི་མེན་སི་ཊི་རི་ཊི་ལིས་ཏེ། འདི་ལ་ལོ་སར་སྐྱེལ་མཚམས་དང་དེ་ཚོ་དེ་བྲེལ་བ་ཆེ་ཐོག་ཡ་ཅག་ཚང་མ་རེད། འདི་ཚང་མ་ད་འདི་ཚང་མ་ནག་འཛོམས་པོ་ཚང་མ་ནག་འཛོམས་པོ། ཅ་ལག་ཚང་མ་རེད་དགོས་ཡོད་ཀྱི་མི་ཚང་མ་ཡ། ད་ཡང་སེར་སེར་ལས་སོ། སེར་ཁང་ལས་འགྲོ། དེ་རེད། Let's go. ད་སེར་ཁང་ཞིག་ནང་འགྲོ་ད་མིག་ལྟ་བ་ད། Okay. Bye. ཅ་ལག་ཁ་ཤས་ཤིག་ཉོས་ཚར་འདི་ར་ད་དགོས་ནི། Face wash ཡ། ངས་ཕེ་སི་ཝ་ཤི་དེ་མི་འདུག་ད་མར་དགོས་ནི་ཅིག་ལྟ་ར། ད་རེད་ད་ང་ཉིག་ཁྲ་ཞིག་ང་གྲོད་ཁོག་བདེ་བོ་མི་འདུག་གི། My stomach. ངས་ཕེ་སི་ཝ་ཤི་དེ་གང་ར་ཡི་རེད་མེག་ལོར་དེ། ཨ་ལེ་ལེ་ཨ་ནི་གང་ཉོ་ནི། མེག་ལོར་ལ་ར་ཡི་རེད། ང་ལ་ཚང་མ་མང་ཆེ་ཡོད། ང་ད་མང་ཆེ་ཨོན་ལན་ང་སེམས་པ། ཨོ་ཐུགས་རྗེ་ཆེ་ཤི་ད་འདིར་འགྲོ། སེམས་དང་ས་ཡ་གང་ལ། ངའི་ཕོན། ང་ཕོན་ག་ཚང་འདི་ར་འདི་མོ་གི་འདི་ཤེད། ངའི་དེ་རིང་ཡ། ང་ཡ་ཅ་ལ་ལས་ག་བྲོས་འདི་ར་ཡ་འོ་འདི། ཨ་ཤི་རོའི་དོ་ཉོ་ཤི། ང་ཁག་པོ་ཕྱིན་ནས། ང་ཆུ་ཡ་ཧ་ཅང་བདེ་བ་བུ་མོ་ར་ཡ། ང་བུ་མོ་ཌྲའི་ཞིག་ར་ཡོད་ན་ར། བིས་ཀིཊ་རོ་བིས་ཀིཊ། ནང་ལ་ཡི་བིས་ཀིཊ། བིས་ཀིཊ་ནང་ལ་ཡི། ང་ཤོ་ཤོ་ལའི་མེ་ཡ་ད་ཁྱེད་ཚོ་ཨམ། རོ་བོ་ཊ་རོ་བོ་ཊ། ཏུ་ཏུ་ཏུ། མ་རེད་མ་རེད་མ་རེད། འོ་དེ་འོ་དེ་འོ་དེ་ཤི་ད་ཡ་རེད། We are the baddies. ང་ལྟོ་འོ་དེ་ང་ལྟོ་ཁ་ཅིག་ང་རོ་མོ་ར་ཤི་རེད། ཅག་ཅག་དྲི་མ་མྱངས། Okay, bye, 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 bye. སུ་མ་ལིང་གི་ད་ང་རུམ་ལས་ས་ཡིན། ས་ལིང་གི་ད་ང་ཚོ་ཡར་འགྲོ་མར་འགྲོ་ཨ་ནི་འདུམ་ཆུ་ཉོབ་ཆ་འགྲོ་རྒྱ། ཚང་མ་ཚར་སོང་། ཨ་ནི་ང་སྨན་ཁང་རུ་བསྟན་པ་དེ་རིང་། དུ་ཞང་ཕོ་དེ་བསྟན་ཡིན། ཕོ་དེའུ་མི་འདའ་མ་ཕོ་དེའུ་མི་འདའ་འགྲོ་ཧར་མི་སྤོ་མི། ཨོ་ཁེ། ཨ་ནི་ངེད་ཀྱི་བརྙན་ཐུང་ད་ག་དུས་རྒྱག་ར་ནི་རྒྱག་དགོས་ར། ཨ་ནི་ང་གི་གང་དུ་ཐུག་ལུ་ཡ་གི་འབད་བརྩོན་བྱས་ཡིན། ཨོ་ཁེ། ཨ་ནི་ངེད་ཀྱི་འདི་བ་ལ་ནི་ཅིག་ཅང་འདི་ཐུག་གོ་ནི་ཐུག་གོ་ལ། གོ་ན་ཅོག་ཙག་སྐད་ཆ་འདྲ་ཞིག་འདུག་ཐོང་ཐང་ཡ་ཅིག་མ་སྐྱོག་འགྲོ། ཨ་ནི་ཨེ་འདྲ་རེད། ལ་བསམ་མི་གཅིག་གིས་ཨེ་འདྲ་སྟེ། རང་གི་མཇིང་པ་ཀྱོག་ཀྱོག་རེད་ལ། ཤེས་འདུག་མཇིང་པ་ཁ་ཐག་སྐྱེ་ཡིན་འདི་ལོ། ཤ་ཤ་ཤ་མཇིང་པ་རིང་དྲན་ཞིང་། ཨ་ནི་ངེད་ཀྱི་རུམ་ཊུར་མགྱོགས་པོ་བྱེད་དགོས་ལ་དོན་དེ་this room is bad ཡ་ཡ། ཨ་ནི་ངེད་ཀྱི་རུམ་ཊུར་མགྱོགས་པོ་བྱེད་དགོས། དེ་རིང་ངོ་ད་བི་ཌིའོ་རྒྱག་དགོས་ཟེར་མི་འདུག་རུམ་ཊུར་ཡིན། ཨོ། ཡ་ཡ། ཨ་ནི་མཇུག་མའི་བརྙན་ཐུང་ནང་ལ་མཇལ་ཡོང་། Bye. ཨ་ནི་ till then do like, share and subscribe to my YouTube channel. And I love you all. Bye. གཟའ་ཚིག་གི་བདེན་པའི་སི་མ་ལེན་གྱི་བཀྲ་ཤིས་བདེ་ལེགས། ད་རིང་ང་བསྟན་འཛིན་མི་ལི་ལས་ཡོད། ཨོ་བསྟན་འཛིན་མི་ལི་རོ་ཨི། ཨ་ནི་ད་རིང་ང་ཁ་ཤས་ལི་དེ་ལ་ད་སི་པེ་ཤལ་པིའུ་ར། ངས་ཅིག་བརྙན་ཐུང་ཡུན་རིང་པོ་ཞིག་མཐོང་གི་རེད། ཁ་ན་ན་འདི་འདི་སྐྱེས་མ་ལ་ང་ཚོ་ཡོད་བྲེལ་བ་ཆེ་ཡོད་ད། ད་ལྟ་སྐྱེས་གུས་མེད་གང་ཞིག་ནི་ཅིག་ན་གོ། ང་ཚོ་འཁྲབ་སྟོན་ལས་དེ་རེད་མེད་ལ་ལ་ཡ། ང་ཚོ། ཨ་ནི། 400། འོ་དེ་ལས་ན་ཉེ་བར་མི་འདི་ལ་ས་བྱུང་བ་ད་རེད། བྱུང་བ་ཧ་ཅིག་ལྟ་བ། ང་འདི་ལྟ་བ་དེ་ན་ན་ལྟ་བ་ན་ན་ན་བྱུང་བ་བྱུང་བ། བྱུང་བ་ནི་བྱུང་བ་ལྟ་བ་དེ་ཨ་ནི་ཅི་འདྲ་བྱུང་བ། སོ་བྱུང་བ་དེ་བའི། སོ་ཨ་ད་མེ་ན་ལ། གོ་ནི་དེ་ཡིན་མི་མང་མི་མ་དེ་གོ་ཡོད་ཅི་ནས་སོ་ཡ། I guess so. པ་ཚོ་དེ་ཡིན་གོ་ནི་དེ། ཉོབ་ཆག་པོ་ཅིག་རྒྱ་ར་མ་སོ་ཡ་སོ་དེ་ཡིན་སོ་གོ་ནི་དེ་ཡིན། ध्यान रखें। और अब आवाज देने जा रहा हूँ हर्षिल, एक छोटे से कलाकार हैं, जोरदार। So cute. It's like a coin. Coin, coin, party. ཨིན་ཅི་མོ་དེ་མང་ཁྲེད་དེ། ང་ཡ་ཨེ་འགྲོ་ཆ་འདི་འདི་ཅི་ཉོ། 50, 50. 30, 30 रुपए में। མང་པོ་ཞིག་དང་། ནི་དེ། ཨོ་ལ་ཚང་མ་ཕུ་ལ་དང་། མི་འདུག་མི་འདུག་མི་འདུག་ཨོ་དེ་བྱས་ཤག་ཡོད་རེད། ཞབས་པ་གོ་ནས་ཅིག་གོ་ནས་ཅིག་གང་ཞིག་གང་ཞིག་ད་འོ་དེ་ཡག་པོ་རེད།